མཚན་ཉིད་གསུམ་ལ་བཞག་སྟངས། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ལ་བཞག་སྟངས། ཕྱག་རྒྱ་བཞི། ངོ་བོ་གསུམ་ལ་བཞག་སྟངས། རེད་བ། དེ་འདྲའི་བྱས་ནས་ད་སེམས་ཙམ་པའི་ལུགས་ལ་ད་དེ་དཔེ་འདྲ་མི་འདྲ་མང་པོ་ལ་བཞག་སྟེ། རེད་བ། དེ་ཅི་ཏོག་ཙམ་མགོ་ཚོས་ན་ཡག་པོ་ཡོད་རེད་ད། དོན་དག་ངོ་མ་མ་བག་གི་རིང་ལ། ཨ་ནི། དཔེར་ན་ང་ཚོ་ད་ལྟ་དེ། འཕགས་པ་ཡུལ་འཁོར་སྤྱོད་པའི་མདོ་ལས་སུ་དང་ནང་བཞིན་སོང་ན་གཞི་དེ་ཡི་སྟེང་དུ་སྟོང་པ་ཉིད་དང་མཚན་མ་མེད་པ་དང་སྨོན་པ་མེད་པ་གསུམ་པོ་དེ་གཞི་དེ་ཡི་ཁར་སྟོང་ཉིད་ཡིན་པའི་བཟོ་ན་ཞེས་པ། རེད་བ། གོ་གི་འདུག་བ། དེ་འདྲ་ཡིན་ཙང་ད། རྟེན་ཆོས་ཅན་དེ་ཡི་སྟོང་ཉིད་ཡིན་མ་ཡིན་ཟེར་དེ་གཞི་དེ་ལ་ཡང་། ད་དེ་ལས་དཔེ་འགྲོ་དཔེ་ཡང་ཞིབ་འཇུག་མང་པོ་བཟོ་བྱས་ད། སྟོང་པ་ཉིད་མཚན་མ་མེད་པ་སྨོན་པ་མེད་པ་ཟེར་ནས་བདེན་ཚིག་གཅིག་སྟོང་པ་ཉིད་ཀྱི་ཏིང་ངེ་འཛིན། མཚན་མ་མེད་པའི་ཏིང་ངེ་འཛིན། སྨོན་པ་མེད་པའི་ཏིང་ངེ་འཛིན་ཟེར་ནས་ཏིང་ངེ་འཛིན་གྱི་ལྡོག་ཆ་ནས་བཞག་པའི་ཁར་བདེན་ཚིག་གཅིག་ར། ད་ག་ནང་བཞིན་སྟོང་པ་ཉིད་ཀྱི་རྣམ་པར་ཐར་པའི་སྒོ། མཚན་མ་མེད་པའི་རྣམ་པར་ཐར་པའི་སྒོ། སྨོན་པ་མེད་པའི་རྣམ་པར་ཐར་པའི་སྒོ་ཟེར་ནས་དེ་གི་ལྡོག་ཆ་ནས་བཞག་པའི་བདེན་ཚིག་ནང་དུ་གསུམ་བཤད་ཀྱི་འདུག་ཨ། དེ་བདེན་ཚིག་ནང་གསུམ་བཤད་རེད་ན་དེ་བདེན་ཚིག་གསུམ་པོ་དེ། ལེགས་བཤད་གསེར་ཕྲེང་གི་ནང་ལ་དེ་ཁ་སང་གཉེན་པོའི་ལམ་སུ་བཤད་ས་ལེགས་བཤད་གསེར་ཕྲེང་དེའི་ཐད་ལ་ཨ་ནི་བདེན་ཚིག་གསུམ་པོ་དེ་གི་འགྲེལ་བཤད་རྒྱག་ཡོད་རེད། དེ་ཁུལ་དུ་ས་དེ་འཕགས་པ་ཐོགས་མེད་བསྡུ་བ་ལ་ཕར་ཞིག་ཁུལ་དུ་ཡིན་ཚེ་ངེད་ལ་བསྡུ་བ་རེད་ཨང་། རེད་འདུག་བསྡུ་བ་ལ་རེད། བསྡུ་བ་རེད། དེ་བསྡུ་བ་ལ་ཁུལ་དུ་ནས་འགྲེལ་བཤད་རྒྱག་ཡོད། དེ་འདྲ་ག་རེ་ཟེར་ཟེར་ན་སྟོང་པ་ཉིད་མཚན་མ་མེད་པ་སྨོན་པ་མེད་པ་ཟེར་སྐད་ཆ་བཤད་པ་ཡིན་ན་ཐོས་བསམ་སྒོམ་གསུམ་ཀ་ཡོད་རེད་ཟེར་བ། སྟོང་པ་ཉིད་དང་མཚན་མ་མེད་པ་སྨོན་པ་མེད་པ་ཟེར། དཔེར་ན་སྟོང་པ་ཉིད་དེ་ལ་ཐོས་པ་དང་བསམ་པ་དང་སྒོམ་པ་གསུམ་ཀ་ཡོད་རེད། ད་ག་ནང་བཞིན་མཚན་མ་མེད་པ་དང་སྨོན་པ་མེད་པ། ཁོང་ཚོ་གསུམ་པོ་རེ་རེ་ལ་ཡང་ག་རེ་ཐོས་བསམ་སྒོམ་གསུམ་ཀ་སིར་སིར་རེ་ཆགས་ཡོད་རེད་ཟེར་བ། ཨོ། སྟོང་པ་ཉིད་ཀྱི་ཏིང་ངེ་འཛིན། མཚན་མ་མེད་པའི་ཏིང་ངེ་འཛིན། སྨོན་པ་མེད་པའི་ཏིང་ངེ་འཛིན་སྐད་ཆ་བཤད་དུས་ཐོས་བསམ་སྒོམ་གསུམ་གྱི་ནང་ཅི་མེད། ཐོས་གཞི་དང་བསམ་གཞི་རྩ་བ་ཉིད་ནས་མེད། དེ་ལྟར་སྒོམ་གཞི་འོ་ལོ་ཅོག་ཅོག་རེད་ཟེར་ཚར། སྟོང་པ་ཉིད་ཀྱི་ཏིང་ངེ་འཛིན། མཚན་མ་མེད་པའི་ཏིང་ངེ་འཛིན། སྨོན་པ་མེད་པའི་ཏིང་ངེ་འཛིན་ཟེར། ད་དེའི་ནང་ལ་ག་རེ་མེད་དུ་མེད། སྒོམ་གཞི། སྒོམ་གཞི་འོ་ལོ་ཅོག་ཅོག་མ་གཏོགས་ག་རེ། ཐོས་གཞི་འོ་ལོ་དང་བསམ་གཞི་འོ་ལོ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཚར། རེད་བ། སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཡིན་ན་ག་རེ། སྒོམ་གཞི་འོ་ལོ་ཡིན་པས། མཚན་མ་མེད་པའི་ཏིང་ངེ་འཛིན་ཡིན་ན་སྒོམ་གཞི་འོ་ལོ་ཡིན་གྱི་རེད། སྨོན་པ་མེད་པའི་ཏིང་ངེ་འཛིན་ཡིན་ན་ག་རེ། སྒོམ་གཞི་འོ་ལོ་ཡིན་གྱི་རེད། ཏིང་ངེ་འཛིན་གྱི་ལྡོག་ཆ་ཁྱད་པར་བཤད་ཚར་ག་རེ། ད་སྒོམ་གཞི་འོ་ལོ་ཞིག་མ་གཏོགས་ག་རེ། བསམ་གཞི་དང་ཐོས་གཞི། བསམ་གཞི་དང་ཐོས་གཞི་རྩ་བ་ཉིད་ནས་མེད་ཟེར་བ། རེད་བ། ད་སྟོང་པ་ཉིད་ཀྱི་རྣམ་པར་ཐར་པའི་སྒོ། མཚན་མ་མེད་པའི་རྣམ་པར་ཐར་པའི་སྒོ། སྨོན་པ་མེད་པའི་རྣམ་པར་ཐར་པའི་སྒོ་ཟེར་ལབ་ཚར་རེད་ལ། ད་དེ་ལ་ག་རེ། འཕགས་ལམ་མ་གཏོགས་འཇིག་རྟེན་པའི་ལམ་ཅིག་ཡོད་མ་རེད་ལ། སྒོམ་གཞི་དེ་ལ་ཡང་འཇིག་རྟེན་པའི་སྒོམ་གཞི་དང་འཇིག་རྟེན་ལས་འདས་པའི་སྒོམ་གཞི་གཉིས་ཡོད་རེད། སྒོམ་གཞི་ཟེར་གྱི་དེ་འཇིག་རྟེན་པའི་སོ་སྐྱེ་གི་སྒོམ་གཞི། འཇིག་རྟེན་ལས་འདས་པ་འཕགས་པའི་སྒོམ་གཞི་ཟེར་གཉིས་ཡོད་རེད། ད་སྟོང་པ་ཉིད་ཀྱི་རྣམ་པར་ཐར་པའི་སྒོ། མཚན་མ་མེད་པའི་རྣམ་པར་ཐར་པའི་སྒོ། སྨོན་པ་མེད་པའི་རྣམ་པར་ཐར་པའི་སྒོ་ཟེར་དེ་ག་རེ། འཇིག་རྟེན་ལས་འདས་པ་མ་གཏོགས། འཇིག་རྟེན་ལས་འདས་པའི་སྒོམ་གཞི་ཅོག་ཅོག་མ་གཏོགས་འཇིག་རྟེན་པའི་ག་རེ། སྒོམ་གཞི་རྩ་བ་ཉིད་ནས་ཡོང་ས་ཡོད་མ་རེད་ཟེར་བ། རེད་བ། ད་དེ་བདེན་ཚིག་གསུམ་གྱི་ཁྱད་པར་དེ་འདྲ་རེད་ཟེར་ནས་བསྡུ་བ་ལ་ལྟོས་ནས་བཤད་ར། དེ་ལ། རང་ལུགས་ཡིག་ཆ་ནང་ས་མཚམས་ཚོགས་ལམ་ནས་ཅིག་བཞག་སྟེ། ག་རེ་ཟེར། ཨ་ཅེ་ད་ལྟ་ཐར་པའི་སྒོ་ཟེར་ལྡོག་ཆ་ནས་བཞག་པའི་ཅིག་འདུག་ཡ་གི། དེ་ཚོ་ས་མཚམས་དེ་ཚོགས་ལམ་ནས་ཡིན་ཅིག་ལབ་འདུག་བཀའ་བཞི་བའི་ནང་། ཕྱི་ཏིག་དེ་ངོ་བོ་རྒྱུ་དེ་ས་བདེན་པ་མ་གྲུབ་པའི་ཏིག་དེ་རྣམ་ཐར་སྒོ་ཟེར་དེ། ས་མཚམས་ཚོགས་ལམ་ནས་བཞག་འདུག་རྣམ་པར་ཐར་པའི་ལྡོག་ཆ་ནས་བཞག་པའི་གི་ཅིག་ཟེར་དེ་ར། ཚོགས་ལམ་ནས་ཡིན་ཅིག་བཀའ་བཞི་ཞིག་འདུག་དེ་ནང་ན་ཤེས་ར། ད་ལྟ་དེ། ཁོ་རང་སྤྱིར་བཏང་གི་ཤེས་བྱ་ན་ཡིན་བཟོ་ཡ་ར། དཔེར་ན་གྲྭ་པ་ཟེར་གྱི་དེ་ཅི་ནང་བཞིན་ཡོད་རེད་ཟེར་ན་མགོ་ལ་སྐྲ་རེ་ཡོད་རེད། ལུས་ལ་ཨ་ནི་ག་རེ་གཟན་ཤམ་དང་གྱོན་ཡོད་རེད། ཨ་ནི་འདི་འདྲ་འདི་འདྲ་ན་བཞིན་ཡོད་རེད་ཟེར་ན་དེ་གྲྭ་པ་ལ་དེ་ཕར་ཆ་དེ་གྲྭ་པ་ཡིན་པའི་ཚིག་ཆོག་ཟེར་ན་ཆགས་ཐུབ་མ་རེད། ཆགས་ཀྱི་རེད་པས། ད་ལྟ་བདེན་ཚིག་གསུམ་གྱི་སྐད་ཆ་བཤད་སྟངས་དེ་དུད་འགྲོའི་ནང་བཞིན་རེད་ཟེར་ན་སྤྱིར་བཏང་གི་ཤེས་བྱ་ནང་བཞིན་དུ་གོ་བ་ཙམ་གྱིས་བཤད་རེད་བ། ད་དེར་ཕར་ཆགས་ཀྱི་རེད་པས་ཚིག་ཆགས་ཀྱི་རེད་པས་ཟེར་ང་ཚོ་ཆགས་སྡང་རིག་པ་དངོས་གནས་ཤེས་ཚར་སྐད་ཆ་བཤད་ན་ད་ལྟ་དེ་གི་ནང་ལོགས་ལ་ཞིབ་ཆ་སོགས་ཀྱི་གནས་སྟངས་མང་པོ་ཆགས་བསྡད་ཡོད་རེད། འཁོར་བ་ལས་གྲོལ་བ་ལ་ཨ་ནི། ཟབ་མོ་སྟོང་པ་ཉིད་ཁོང་དུ་ཆུད་ཀྱི་རེད། སྟོང་ཉིད་ཁོང་དུ་མ་ཆུད་ན་ག་རེ་འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད་ལ། རེད་བ། སྟོང་ཉིད་ཁོང་དུ་ཆུད་པ་དེ་ཡང་དེ་ལ་ག་རེ། རྒྱལ་བའི་གསུང་རབ་ཀྱི་དྲང་བ་དང་ངེས་པའི་དོན་རྣམ་པར་ཕྱེ་བ་ལ་རག་ལས་རེད། རེད་བ། ད་དེ་ནོ་ག་རེ་ཟེར་ན། བརྗོད་བྱ་དོན་གྱི་དྲང་ངེས་འབྱེད་ཡ་དེ་རྗོད་བྱེད་ཚིག་གི་ག་རེ་དྲང་ངེས་འབྱེད་པ་ལ་རག་ལས་ཟེར་ནས་འདི་གསལ་པོ་གསུངས་འདུག་བ། སྟོང་ཉིད་ཁོང་དུ་ཆུད་པ་དེ་ཡང་རྒྱལ་བའི་གསུང་རབ་ཀྱི་ག་རེ་དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པ་ལ་རག་ལས་ཟེར། རེད་བ། ད་མུ་སུ་བའི་དེ་མོ་ཆེ་ཅི་ཟེར་རེད། བརྗོད་བྱ་དོན་གྱི་ཚད་མའི་དྲང་ངེས་འབྱེད་པ་ལ་བརྗོད་བྱ་གསུང་རབ་ཀྱི་དྲང་ངེས་དེ་ག་རེ་ཡིད་དཔྱོད་ཙམ་གྱི་དྲང་ངེས་འབྱེད་པ་ལ་ག་རེ་རག་ལས་ཀྱི་རེད་ཟེར་ན་ད་དེ་མང་ཆེ་ཡོད་དེ་ཞིབ་ཆ་བཟོ་འགྲོ་བསྡད་ཡོད་རེད། མར་འགྲེལ་བཤད་རྒྱག་མཁན་ཡིན་ན་དེ་འགྲེལ་བཤད་རྒྱག་གི་ཡོད་རེད། ཨ་ནི་དེ་ཅིག་ཕྱི་ར་ནོར་རྩིས་རྒྱག་མཁན་ཡིན་ན་བརྒྱ་ཆ་མང་ཆེ་ཅིག་གི་ད་ག་རང་ཟེར་དེ་འགྲོ་འདུག་ཡིན་ན་དེ་བསམ་བློ་ཞིབ་ཚགས་པོ་གཏོང་དུས་དེ་སྟབས་བདེ་པོ་རྩ་བ་ཉིད་ནས་ཡོད་མ་རེད། ཞིབ་ཚགས་པོ་བསམ་བློ་གཏོང་ན་དེ་ཏན་ཏན་ཅིག་རེད་དང་མ་རེད་ཟེར་སྐད་ཆ་དྲིས་ན་དེ་བློ་བདེ་པོ་ཅིག་རྩ་བ་ཉིད་ནས་ག་རེ་མ་རེད་ཟེར་ན། བརྗོད་བྱ་དོན་གྱི་གྲངས་ངེས་ཚད་མས་འཇལ་བ་ལ་རྗོད་བྱེད་གསུང་རབ་ཀྱི་གྲངས་ངེས་ཡིད་དཔྱོད་ཙམ་གྱིས་འཇལ་བ་ལ་རག་ལས་རེད་ཟེར་ཚིག་ལ། རེད་བ། དེ་ཤུགས་ལ་ག་རེ་བསྟན་ཡོད་ཟེར་ན། བརྗོད་བྱ་གསུང་རབ་ཀྱི་བརྗོད་བྱ་དོན་གྱི་གྲངས་ངེས་ཚད་མས་འཇལ་ན། ཨ་ནི་ག་རེ་ཡོང་། རྗོད་བྱེད་གསུང་རབ། རྗོད་བྱེད་གསུང་རབ་ཀྱི་གྲངས་ངེས་ཚད་མས་འཇལ་སོང་ན་དེའི་སྔོན་དུ་ག་རེ། བརྗོད་བྱ་དོན་གྱི་གྲངས་ངེས་དེ་ཚད་མས་འཇལ་དགོས་རེད་བསམ་ཁོ། བརྗོད་བྱ་དོན་གྱི་གྲངས་ངེས་ཚད་མས་འཇལ་བ་དེ་རྗོད་བྱེད་གསུང་རབ་ཀྱི་གྲངས་ངེས་ཚད་མས་འཇལ་བ་རག་ལས་གི་མ་རེད་ཟེར་ཏེ། རེད། རག་མི་ལས་པའི་རྒྱུ་མཚན་ཅི་རེད་ཟེར་ན། བརྗོད་བྱེད་གསུང་རབ་གྲངས་ངེས་ཚད་མས་འཇལ་བ་ལ་སྔོན་དུ་ག་རེ། བརྗོད་བྱ་དོན་གྱི་གྲངས་ངེས་ཚད་མས་འཇལ་དགོས་རེད་ལ། ཡིད་དཔྱོད་ཡིད་དཔྱོད་ཟེར་བེད་སྤྱོད་གཏོང་དུས་ངས་དེ་ཀྱི་སྐད་ཆ་དེ་ཐུག་དེ། རྗོད་བྱེད་གསུང་རབ་ཀྱི་གྲངས་ངེས་དེ་ཚད་མས་འཇལ་སོང་ན་དེའི་སྔོན་དུ་ག་རེ། བརྗོད་བྱ་དོན་གྱི་གྲངས་ངེས་དེ་ཚད་མས་འཇལ་དགོས་རེད་ལ། གོ་གི་འདུག་རྗོད་བྱེད་གསུང་རབ་ཚད་མའི་གྲངས་ངེས་འཇལ་བ་དང་བརྗོད་བྱ་དོན་གྱི་ཚད་མའི་གྲངས་ངེས་འཇལ་བ་གཉིས་པོ་དེ་དང་པོ་ག་རེ་འཇལ་གི་རེད། དང་པོ་བརྗོད་བྱ་དོན་གྱི་གྲངས་ངེས་དེ་ཚད་མས་འཇལ། དེ་ནས་དེ་ལ་བརྟེན་ནས་ག་རེ། རྗོད་བྱེད་གསུང་རབ་ཀྱི་གྲངས་ངེས་དེ་ག་རེ་ཚད་མས་འཇལ་དགོས་ཀྱི་རེད་གསུངས་ཡོད། ཨ་རེད། དང་པོ་གསུང་རབ་ཀྱི་གྲངས་ངེས་དེ་ཚད་མས་འཇལ། ཨ་ནི་དེ་ལ་བརྟེན་ནས་བརྗོད་བྱ་དོན་གྱི་གྲངས་ངེས་ཚད་མས་འཇལ་གི་ཡོད་ན་ཡིད་དཔྱོད་ལ་རག་ལས་ཟེར་གི་མ་རེད་བ། ཟེར་གི་ཟེར་གི་མ། བྱས་ཙང་ཁོ་རང་ཚད་མས་གྲངས་ངེས་འཇལ་རེད། དང་པོ་ག་རེ་གྲངས་ངེས་འཇལ་ཟེར། བརྗོད་བྱ་དོན་གྱི་གྲངས་ངེས་དེ་དང་པོ་ཚད་མས་འཇལ། དེ་ལ་བརྟེན་ནས་རྗོད་བྱེད་གསུང་རབ་ཀྱི་གྲངས་ངེས་དེ་ཚད་མས་འཇལ་གི་རེད་ཟེར་ལབ་ཤེས་གི་ལས། ལ་དེ་ཤེས་གི། དེ་འདྲའི་ལབ་པ་ཡིན་ན། དང་པོ་ག་རེ། བརྗོད་བྱ་དོན་གྱི་གྲངས་ངེས་ལ་ཡིད་དཔྱོད་ཀྱི་གོ་བ་ཆོད། ཨ་ནི་རྗོད་བྱེད་གསུང་རབ་གྲངས་ངེས་ལ་ག་རེ། དེའི་རྗེས་སུ་ཡིད་དཔྱོད་གོ་བ་ཆོད། ད་ང་ཚོ་ལྟ་དུས་ཚིག་རག་ལས། ཚིག་ཕ་རག་ལས་མ་རེད། ད་ཚིག་རག་ལས། ག་འདྲ་རག་ཡོད། བརྗོད་བྱ་གསུང་རབ་ཀྱི་གྲངས་ངེས་འཇལ་བ་ལ་བརྗོད་བྱ་དོན་གྱི་གྲངས་ངེས་འཇལ་བ་ལ་ཚིག་རག་ལས་ཏེ། རག་ལས་ཏེ། རྗོད་བྱེད་གསུང་རབ་ཀྱི་གྲངས་ངེས་ཡིད་དཔྱོད་འཇལ་བ་ལ་བརྗོད་བྱ་དོན་གྱི་གྲངས་ངེས་ཡིད་དཔྱོད་འཇལ་བ་ལ་ཚིག་རག་ལས་འདུག་ཨ། རྗོད་བྱེད་གསུང་རབ་དེ་ཚད་མའི་གྲངས་ངེས་འཇལ་བ་ལ་བརྗོད་བྱ་དོན་དེ་ཚད་མས་འཇལ་བ་ལ་ཚིག་རག་ལས་འདུག་ཨ། ད་དངོས་གནས་བཟོ་ན་གསུང་རབ་གྲངས་ངེས་འཇལ་བ་ཕར་རག་ལས་ཡོད་མ་རེད། གསུང་རབ་གྲངས་ངེས་འཇལ་བ་དེ་སྟོང་ཉིད་རྟོགས་པ་ལ་ཚིག་ག་རེ་ཚིག་རག་ལས་ཟེར། བྱས་ཙང་ང་ཚོས་དེ་བསམ་བློ་གཏོང་དུས་དེ། སྟོང་པ་ཉིད་ཁོང་དུ་ཆུད་པ་ལ་རྗོད་བྱེད་གསུང་རབ་གྲངས་ངེས་འཇལ་བ་ལ་རག་མི་ལས་པར་ཐལ། རྗོད་བྱེད་གསུང་རབ་གྲངས་ངེས་འཇལ་བ་ལ་བརྗོད་བྱ་དོན་གྱི་གྲངས་ངེས་འཇལ་བ་ཚིག་རག་ལས་ཡོད། ལས་པར་ཐལ། རྗོད་བྱེད་གསུང་རབ་དེ་ཚད་མའི་གྲངས་ངེས་འཇལ་བ་ལ་བརྗོད་བྱ་དོན། གྲངས་ངེས་ཚད་མའི་གྲངས་ངེས་འཇལ་བ་ཚིག་རག་ལས། རྗོད་བྱེད་གསུང་རབ་དེ་ཡིད་དཔྱོད་ཀྱི་གྲངས་ངེས་འཇལ་བ་ལ་བརྗོད་བྱ་དོན་ཡིད་དཔྱོད་ཀྱི་གྲངས་ངེས་འཇལ་བ་ཚིག་རག་ལས་ཡོད་ཟེར་གི་རེད་བ། སྐད་ཆ་དེ་གཅིག་རེད་བ། སྤྱིར་བཏང་ང་ཚོ་དོ་བསམ་བློ་གཏོང་ནས་ངས་ཁྱེད་རང་ཚོ་ངས་ད་ལྟ་འདིར་རེ་བ་དཔེ་ཚིག་ཁ་ཤས་སྐྱེལ། དཔེར་ན་དངོས་སྟོབས་ཀྱི་ཕྱོགས་བྱས་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་རེད་བ། སེམས་བསྐྱེད་པ་ནི་ཞེས་པའི་ཚིག་དེ་གིས་ཅི་བསྟན་གི་རེད་ཟེར་ན་ཁྱེད་རང་ཚོ་ཅི་བསྟན་གི་རེད་ཟེར། སེམས་བསྐྱེད་ཀྱི་རེད། སེམས་བསྐྱེད་ཀྱི་བསྟན་ཟེར་རོ། གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཚིག་དེ་ཅི་བསྟན་ཟེར། ཐེག་ཆེན་སེམས་བསྐྱེད་མཚན་ཉིད་བསྟན་ཟེར་རོ། དེ་ཁྱེད་རང་ཧ་གོ་ནས་ལབ་རེད་དོ། ད་ག་སེ་ཚན་ཚན་ན་པ་ལབ་བཞག་ཁྱེད་རང་སེམས་ཧ་གོ་ནས་དེ་བསྟན་ཟེར་ལབ་ཤེས་ཡོད་དོ། ཁོ་ཚན་ཚན་ན་ཟེར་ལབ་བཞག་རེད་བ། སེམས་ཀྱི་སྟེང་དེ། སེམས་བསྐྱེད་པ་ནི་ཞེས་པའི་ཚིག་དེ་གིས་སེམས་བསྐྱེད་བསྟན་ཤག་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་བའི་སེམས་བསྐྱེད་ཀྱི་མཚན་ཉིད་བསྟན་འདུག་ཟེར། སོ་སོ་སེམས་ཀྱི་སྟེང་ནས་100%་ཐག་བཅད་པའི་སྟེང་ནས་ལབ་ཐུབ་ཀྱི་འདུག་དོ། ཉིན་ལ་མི་ལ་ན་རྗེས་སུ་ཤེས་ཐུབ། སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱུང་ཡན་ལག་རྣམ་བཞི་དང་སྒྲིབ་པ་ཡེ་ནས་གཏད་གྱུར་པ་ཆོས་ཀྱི་དབྱིངས་ཀྱི་རང་བཞིན་དུ་དམིགས་པ་དང་ནི་ཆོས་གང་ཆ་འཇུག་པའི་བྱ་བ་དང་ཚུལ་ནི་ངེས་པར་འཇུག་ཅིང་མཐུན་པའི་རྣམ་པའི་ཁྱད་པར་ཉིད་ཟེར་གྱི་དེ་གི་སེམས་བསྐྱེད་ཚུལ་ཚིག་དེ་དང་དེའི་སེམས་བསྐྱེད་ཚུལ་ཆོས་སྐྱེ་བོ་དེ་དེ་བསྟན་ཡིན་རེད་ཟེར་ན་སོ་སོ་གི་སེམས་དེ་ལ་ར་འཕྲོད་ཐུབ་ཀྱི་འདུག་རེད། བྱས་ཙང་ངས་ཅི་ཟེར་གི་ཡོད་རེད། ཚིག་དེ་གི་བརྗོད་བྱ་དེ་བསྟན་པ་ཧ་གོ་བ་ལ་བརྗོད་བྱ་དེ་ག་རེ་རྟོགས་དགོས་ཀྱི་མ་རེད་བསམ་འདུག་ཚིག་དེ་གི་བརྗོད་བྱ་དེ་དེ་འདྲའི་བསྟན་པ་དེ་སོ་སོ་གང་རྟོགས་པ་བྱེད་པ་ལ་བསྟན་བྱ་གི་བརྗོད་བྱ་དེ་ག་རེ་རྟོགས་དགོས་ཀྱི་མ་རེད་བསམ་གི་ཡོད་རེད་ངས། རེད་བ། ཐང་གི་མི་དེ་ཚང་མས་ཅི་བསམ་དེ། ཚིག་དེ་གི་བརྗོད་བྱ་དེ་བསྟན་པ་ཧ་གོ་སོང་ན་ཅི་ཧ་གོ་གི་འདུག་བསམ། བརྗོད་བྱ་ཁོ་རང་རྟོགས་དགོས་འདུག་བསམ་དེ། ཐང་གི་ལག་དེ་ངས་མི་དེ་ཅི་ག་རེ་བསམ་གི་ཡོད་རེད་ཀླད་པའི་ནང་། བརྗོད་བྱ། རེད་བ། ཚིག་དེ་གི་བརྗོད་བྱ་དེ་བསྟན་པ་ཧ་གོ་སོང་ན། བསྟན་བྱ་ཁོ་རང་ག་རེ་རྟོགས་དགོས་རེད་བསམ་དེ། དེ་བསམ་གི་ཡོད་ཙང་ཨ་ནི་ངེས་དོན་གྱི་མདོ་རྟོགས་སོང་ན་ སྟོང་ཉིད་ངེས་ཀྱི་བརྗོད་བྱ་གཙོ་བོ་བྱས་ནས་བསྟན་པའི་ཨ་ནི་ག་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ་གཏོང་དགོས་ཀྱི་རེད། ད་ངེས་བདེན་གྱི་མདོ་གཏོང་ན་གཏོང་གི་རེད་བ། སྟོང་ཉིད་ངེས་ཀྱི་བརྗོད་བྱ་གཙོ་བོ་བྱས་ནས་བསྟན་པའི་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ་དེ་ངེས་བདེན་མདོ་གི་མཚན་ཉིད་རེད་བ། ད་ངེས་བདེན་གྱི་མདོ་གཏོང་ན་དེ་གཏོང་གི་རེད་བ། དེ་གཏོང་ཤེས་ན་ཀྱེ་སྟོང་ཉིད་ངེས་ཀྱི་བརྗོད་བྱ་གཙོ་བོ་བྱས་པ་གཏོང་གི་རེད་བ། དེ་གཏོང་སོང་ན་ག་རེ་གཏོང་། སྟོང་ཉིད་གཏོང་དགོས་ཀྱི་རེད་བསམ་གི་བ། དེ་གཏོང་ཤེས་ན་ག་རེ་གཏོང་དགོས། སྟོང་ཉིད་གཏོང་དགོས་རེད་བསམ་སྟེ། དེ་ནས་ཡིན་ཙང་ངེས་བདེན་གྱི་མདོ་གཏོང་པ་ལ་སྔོན་དུ་ག་རེ་གཏོང་དགོས་རེད་བསམ་སྟེ། སྟོང་ཉིད་གཏོང་དགོས་རེད་བསམ་སྟེ་ཞེས་མི་དེ་ཚང་མས་དེ་བསམ་སྟེ། ད་མདོར་ན་ཅི་བསམ་ཡོད། ཚིག་དེ་གི་དེ་གཞི་དེ་བརྗོད་བྱ་བྱས་པ་གཏོང་སོང་ན་ག་རེ། གཞི་དེ་གཏོང་དགོས་འདུག་བསམ་སྟེ། ངས་ག་རེ་ཟེར་གི་ཡོད་རེད། ཚིག་དེ་གི་གཞི་དེ་བརྗོད་བྱ་བྱས་པ་གཏོང་པ་ལ་གཞི་ཁོ་རང་གཏོང་དགོས་མ་རེད་ཟེར། དཔེར་ན། ད་ཁྱེད་རང་ཚོ་ཁ་ཤས་ནི་ང་ལྟ་བུ་ཆ་བཞག་ངས་སེམས་ཤེས་ཧ་གོ་མ་རེད་བ། སེམས་ཤེས་གཏོང་གི་ཡིན། ཐེག་ཆེན་སེམས་ཤེས་ཨེ་གཏོང་། ཨེ་གཏོང་། རྣམ་མཁྱེན་ཨེ་གཏོང་། མ་གཏོང་། ཐེག་ཆེན་སེམས་ཤེས་དང་རྣམ་མཁྱེན་སོ་སོ་གཏོང་གི་མ་རེད་བ། ཐེག་ཆེན་སེམས་ཤེས་སོ་སོ་གཏོང་གི་མ་རེད་བ། ཐེག་ཆེན་སེམས་ཤེས་སོ་སོ་གཏོང་གི་མ་རེད་དེ། སེམས་ཤེས་པ་རྣམས་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་ཏུ་ཞེས་པའི་ཚིག་དེ་སེམས་ཤེས་བསྟན་པ་སོ་སོ་ཧ་གོ་གི་རེད་བ། སོ་སོ་དེ་སེམས་ཤེས་བསྟན་གི་ཡོད་པ་སོ་སོ་གཏོང་གི་རེད་བ། དེ་འདྲ་ཡིན་ཙང་སེམས་ཤེས་པ་རྣམས་ཞེས་པའི་དངོས་སྟོབས་གཅིག་གི་ཚིག་དེ་གི་སེམས་ཤེས་བསྟན་གི་ཡོད་པ་གཏོང་གི་ཡོད་རེད་དེ། བསྟན་བྱ་སེམས་ཤེས་དེ་སོ་སོའི་ཁར་གཏོང་གི་མ་རེད། མང་ཆེ་ཡིས་ཅི་བསམ་པ་རེད། སེམས་ཤེས་པ་རྣམས་ཞེས་པའི་ཚིག་དེ་གི་སེམས་ཤེས་བསྟན་པ་གཏོང་སོང་ན་ག་རེ་གཏོང་གི་རེད། སེམས་ཤེས་གཏོང་གི་རེད། སེམས་ཤེས་གཏོང་དགོས་ཀྱི་རེད་བསམ་དེ། དེ་འདྲ་ཡིན་ཙང་སྟོང་ཉིད་བསྟན་པའི་གཞུང་གཏོང་ཞུ་ན་ཅི་གཏོང་དགོས་འདུག་སྟོང་ཉིད་གཏོང་དགོས་ཀྱི་རེད་བསམ་ནས། ངས་ག་རེ་ཟེར་གི་ཡོད། སྟོང་ཉིད་བསྟན་པའི་གཞུང་གཏོང་པ་ལ་ཨ་ནི་ག་སྟོང་ཉིད་གཏོང་དགོས་ཀྱི་མ་རེད། དེ་འདྲ་ཡིན་ཙང་ཐོག་མ་དེ་སོ་སོ་གི་སློབ་སྦྱོང་སྦྱོང་ས་གི་གཞུང་དེ་ཡི་སྟོང་ཉིད་བསྟན་པའི་གཞུང་ཡིན་པ་སོ་སོའི་ར་འཕྲོད། རྟོགས། ངེས་པ་རྙེད། ཨ་ནི་དེ་ལ་སློབ་སྦྱོང་བཟོ་རེད། དེ་བསྟན་ཡག་ག་རེ། སྟོང་ཉིད་དེ་ག་ལེ་ག་ལེ་རྟོགས་ཀྱི་ངེས་ཆོག་དེ་རེད། དེ་འདྲ་ཡིན་ཙང་སྟོང་ཉིད་བསྟན་པ་ལ་སྟོང་ཉིད་རྟོགས་པ་ལ་སྟོང་ཉིད་བསྟན་པའི་གསུང་རབ་ལ་དེ་གི་རེད་ཟེར་ཏེ་ཏག་ཏག་ཆོག་དེ། དེ་འདྲ་ཡིན་ཙང་ངས་སྐད་ཆ་བཤད་ན་ཅི་ཟེར་གི་ཡོད་ཟེར་ན། བརྗོད་བྱ་དོན་གྱི་གྲངས་ངེས་འཇོག་པ་དེ་ཚད་མའི་གྲངས་ངེས་འཇོག་པ་ཡོད་རེད། དེ་ཚད་མའི་གྲངས་ངེས་འཇོག་པ་ལ་གསུང་རབ་ཀྱི་གྲངས་ངེས་འཇོག་པ་ལ་རག་ལས་ཟེར་དེ་གར་ཚད་མའི་གྲངས་ངེས་འཇོག་པ་ལ་རག་ལས་གི་ཡོད་རེད་ཟེར་གི་ཡོད། དེ་འདྲ་ཡིན་ན། གསུང་རབ་ཀྱི་གྲངས་ངེས་ཚད་མས་འཇོག་པ་ལ་སྔོན་དུ་སྟོང་ཉིད་རྟོགས་དགོས་མ་རེད་པས་ཟེར་ན་མི་དགོས། དགོས་པ་དང་ངེས་བདེན་གྱི་མདོ་རྟོགས་པ་ལ་སྟོང་ཉིད་ངེས་ཀྱི་བརྗོད་བྱ་གཙོ་བོ་བྱས་ནས་བསྟན་པའི་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བའི་མདོ་རྟོགས་དགོས་ཀྱི་རེད་ཟེར་ན་ཁྱབ་པ་མ་ཞུས། ཁྱབ་པ་ཡོད་པ་དང་སྟོང་ཉིད་ངེས་ཀྱི་བརྗོད་བྱ་གཙོ་བོ་བྱས་པ་རྟོགས་པའི་ཕྱིར་ཟེར་ན་མ་ཁྱབ། ཁྱེད་སྟོང་ཉིད་བསྟན་པ་རྟོགས་པ་ལ་སྟོང་ཉིད་རྟོགས་མི་དགོས་པ་དང་འདས། རེད་བ། གོ་སོང་ཡིན། ད་ལྟ་དཔེ་ཚིག་སྐད་ཡོད་བ། སེམས་ཤེས་པ་རྣམས་གཞན་དོན་ཞེས་པའི་ཚིག་དེ་གི་མཚོན་བྱ་སེམས་ཤེས་དང་སེམས་ཤེས་ཀྱི་མཚན་ཉིད་དེ་རྐང་པ་དང་པོ་གཉིས་ཀྱི་བསྟན་པ་རྟོགས་པ་ལ་བསྟན་བྱ་ག་རེ། སེམས་ཤེས་ཀྱི་མཚན་ཉིད་དང་མཚོན་བྱ་དེ་གཅིག་རྟོགས་དགོས་མ་རེད། དེ་དང་གཅིག་པ་རེད། རྣམ་མཁྱེན་རྟོགས་པའི་བློ་རྟོགས་ལ་རྣམ་མཁྱེན་རྟོགས་མ་རེད། རྣམ་མཁྱེན་རྟོགས་པའི་བློ་རྟོགས་ལ་རྣམ་མཁྱེན་རྟོགས་མ་རེད། དེ་གཅིག་དགོས་ས་དང་མི་དགོས་ས་མང་པོ་ཡོད་དེ། ཁ་ཤས་ཁ་ཤས་དགོས་ས་ཁ་ཤས་ཁ་ཤས་མི་དགོས་ས་ནོ། དེ་ཅི་དེ་ལ་མ་གི་ས་ཞིག་ག་ཟེར་ན། སྟོང་ཉིད་རྟོགས་པའི་བློ་རྟོགས་པ་ལ་སྟོང་ཉིད་རྟོགས་དགོས་རེད་ཟེར་ལ་རེད། དགོས་ཀྱི་ཡོད་ཡིན་ཙང་སྟོང་ཉིད་སྟོན་པའི་ག་ཟེར་ན་གསུང་རབ་སྟོན་པ་ལ་ཡང་སྟོང་ཉིད་རྟོགས་དགོས་རེད། མི་དགོས། མ་དགོས་ན་སྟོང་ཉིད་སྟོན་པའི་སྟོང་ཉིད་རྟོགས་པའི་བློ་རྟོགས་པ་ལ་སྟོང་ཉིད་རྟོགས་དགོས་ཡ་ག་རེ་རེད། སྟོང་ཉིད་ག་ཟེར་སྟོང་ཉིད་རྟོགས་པའི་བློ་རྟོགས་པ་ལ་སྟོང་ཉིད་རྟོགས་དགོས་ག་རེ་རེད། སྟོང་ཉིད་མ་རྟོགས་པ་སྟོང་ཉིད་རྟོགས་པའི་བློ་རྟོགས་ཀྱི་མེད་ཡོད་ཅེས་དང་། གཅིག་པུ་གཅིག་ཀྱང་ཨ་ནི་ག་ ཟེར་གཅིག་པ་གཅིག་ཀྱང་མ་ཡིན། ག་རེ་བྱས་ནས། སྟོང་ཉིད་བསྟན་པའི་གསུང་རབ་མིག་གིས་ལྟ་ཡིན་དུ་སྟོང་ཉིད་མིག་གིས་ལྟ་སྟོང་ཉིད་རྟོགས་པའི་བློ་མིག་གིས་ལྟ་ཡི་མེད། སྟོང་ཉིད་དེ་ལྟ་ན་སེམས་ཤེས་པ་རྣམས་ཟེར་དུས་པོ་འདི་མིག་གིས་ལྟ་ཡོང་དུ། དེ་སེམས་ཤེས་པ་རྣམས་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་ཏུ་ཟེར་པོ་དེ་ཀླད་པ་མིག་གིས་མཐོང་། མི་དེ་དེ་བཞག་ཅིག་དེ་ཨ་འདྲ། གི་དེའི་ཨ་ནི་སེམས་ཤེས་པ་རྣམས་གཞན་དོན་ཕྱིར་ཞེས་པའི་ཨ་ནི་གཞུང་ཚིག་འདི་གི་སྒྲ་སྟོང་ཉིད་ག་ཟེར་ན། དེ་ལ་ཡིད་དཔྱོད་ཙམ་གྱིས་གོ་བ་རྙེད་པ་རེད་མ་གཏོགས་ཨ་ནི་ག་ཟེར་ན་སྟོང་ཉིད་སྟོན་པ་དེ་ཚད་མས་ངེས་པ་རྙེད་ཡོད་པ། ཚད་མས་ངེས་པ་རྙེད་པ་དེ་ག་འདྲས་གྲུབ་ག་སྐྱོ་ཚད་དེ་ཚད་མས་ངེས་པ་ཨ་ནི། སྐྱོ་ཚད་ཚད་མས་ངེས་པ་ཨ་ནི། སྐྱོ་ཚད་མས་ངེས་ཀྱི་རེད་བསམ། ཨ་ནི་དེ་དང་ཁྱེད་རང་ད་ལྟ་སེམས་ཤེས་པ་རྣམས་ཟེར་གྱི་དེ་གི་སེམས་ཤེས་བསྟན་པ་དེ་བསམ་བློ་དང་ཁྱེད་སྐྱོ་ཚད་བསམ་བློ་ཁོ་དེ་ཡིན་དེ་མ་འདྲ་བ་ཁ་ཆེ་བ། སྐྱོ་ཚད་བདག་མེད་རྟོགས་ན་སྐྱོ་ཚད་རྟོགས་ཟེར་དང་མ། སྐྱོ་ཚད་ཤེས་བྱ་རྟོགས་ན་སྐྱོ་ཚད་རྟོགས་ཟེར་གི། ཟེར་གི་ཟེར་གི་མ། དགོས་རེད། དགོས་རེད། བསམ་བློ་གཅིག་རྟོགས་ན་འདྲ་གཅིག་པ། སྐྱོ་ཚད་མ་རྟོགས་ན་སྐྱོ་ཚད་བདག་མེད་ག་ནས་རྟོགས། སྐྱོ་ཚད་ཤེས་བྱ་རྟོགས་པར་སྐྱོ་ཚད་རྟོགས་གི་ཟེར་གི་རེད། ང་ཚོ་དེ་ཤེས་བྱ་ཆ་མེད་དེ་ཚེ་དེ་བསམ་བློ་ཤེས་ཚར་བ་མ་གཏོགས་ཧོ་དེ་ག་ད་ནི་གཅིག་པ་གཅིག་རྐྱང་ཡིན་པ་ལ་ནོར་མ་འཛོལ་གི་ཡིན་དེ་བཟོ་གི་དེ་རུ་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ང་ཚོ། དཔེར་ན་གསུང་རབ་དེ་གི་གསུང་རབ་དེ་ཤེས་བྱ་རྟོགས་པ། གསུང་རབ་དེ་ཡལ་བར་རྟོགས་པ། གསུང་རབ་དེ་མི་རྟག་པ་རྟོགས་པ་ལ་གསུང་རབ་དེ་རྟོགས་དགོས་ངེས་ཡོད་རེད། གསུང་རབ་དེ་གི་རང་གི་བསྟན་བྱ་དེ་བསྟན་པ་རྟོགས་པ་ལ་བསྟན་བྱ་དེ་རྟོགས་དགོས་རེད་བས་ཟེར་སྐད་ཆ་ལབ་རེད་བ། དེ་མི་རྩོད་ཟེར་ཤེས་ཀྱི་འགྲོ་བ། རེད་བ། དེ་ཚུགས་ཀྱི་མ་རེད་ཟེར་ན་ཅི་བྱས་ན་དེ་ལོང་གོ་འགྲོ་ས་འདུག་བ་ཟེར་ཞིག་ཁྱེར་ཁྱེར་དུ་བྱ། ཁོ་ཁྱེར་ཁྱེར་དུ་བྱ། དེ་གང་ཟག་གི་བདག་ཡོད་པ་དེ་མི་འདོད་དེ་གང་ཟག་བདག་ཡོད་པ་བསྟན་པ་རྟོགས་རེད། གང་ཟག་བདག་སྟོང་འགྲོ་བ་ཡིན་པ། སྟོང་འགྲོ་བ་དེ་གིས་གང་ཟག་གི་བདག་ཡོད་པ་བསྟན་པ་རྟོགས་ཡིན། ཁྱེད་སྤོང་བྱ་ཟེར། ཆགས་ཡོད་དེ་གང་ཟག་བདག་ཏུ་ཁུར་མ་གཏོགས་ཁོ་དེ་བསྟན་པ་རྟོགས་ཀྱི་མེད། བྱས་ཙང་ང་སུས་ར་དེ་གི་གཞི་དེ་བསྟན་པ་རྟོགས་པ་ལ་ཡིད་ཆེས་མེད། གཞི་དེ་རྟོགས་དགོས་ཡ་ཡོད་མ་རེད་ཟེར། དེ་དཔེ་མཚོན་རེད་ད་ནི། དེ་འདྲ་ཡིན་ཙང་དེ། བརྗོད་བྱ་དོན་གྱི་གྲངས་ངེས་བརྗོད་ཚད་མས་གྲངས་ངེས་བརྗོད་པ་ལ་རྗོད་བྱེད་སུས་ར་གྱིས་ཚད་མས་གྲངས་ངེས་བརྗོད་པ་ཕར་རག་ལས་ཟེར་ནས་དེ་ཤེས་བྱ་བཟོ་ལོང་གོ་ཅིག་འགྲོ་སྟངས་ཤིག་འདུག་ཨ་ཟེར། དེ་འདྲ་བ་ཡིན་ན་དེ་གྲངས་ངེས་རྣམ་བཤད་སྙིང་པོའི་ཚིག་དེ་ནུས་པ་ཆེར་འགྲོ་གི་མ་རེད། ནུས་པ་ཆུང་ངུ་ཅིག་འགྲོ་གི་མ་རེད། ལན་འགའ་དེ་རེ་ཤར་ཟེར་འགྲོ་ཐུབ་ཀྱི་ན། དེ་ད་ལྟ་དེ་ཚད་མ་དང་ཡིད་ཆེས་ཟེར་འདི་དེ་བདེ་བོ་ཅིག་མི་འདུག་སུས་ར་གྱིས་གྲངས་ངེས་བརྗོད་པ། དེ་ཉིད་ཟེར་ཁ་ཤས། རྒྱལ་བའི་སུས་ར་གྱིས་གྲངས་པ་དེ་ཉན་པའི་དེ་ཉིད་རྣམ་པར་འབྱེད་པ་ཡང་། འདི་ནི་འཁྲུལ་བའི་དོན་ནོ། འདི་ནི་ངེས་པའི་དོན་ནོ། ཞེས་གསུངས་པའི་ལུང་ཙམ་ཞིག་གིས་ག་རེ་གྲངས་ངེས་འབྱེད་ཐུབ་ཀྱི་མ་རེད་ཟེར། རྒྱལ་བའི་སུས་ར་གྱིས་གྲངས་དོན་དང་ངེས་དོན་གྱི་མདོ་གཉིས། གྲངས་ངེས་ཀྱི་རྣམ་པར་འབྱེད་པ་དེ་འདི་གྲངས་དོན་རེད། འདི་ངེས་དོན་རེད་ཟེར་གསུངས་པ་ཙམ་ཞིག་གྲངས་དོན་ངེས་དོན་ཐག་བཅད་ཐུབ་པ་རེད། བཅད་ཐུབ་ཀྱི་མ་རེད་ཟེར། ད། གཞན་དུ་ན་ཟེར། ད་འདི་གྲངས་དོན་རེད། འདི་ངེས་དོན་རེད་ཟེར་གསུངས་པ་ཙམ་གྱིས་གྲངས་ངེས་འབྱེད་ཐུབ་ན། འབྱེད་ཐུབ་ཀྱི་མ་རེད་ཟེར་ད་རེད། ལགས་སོ། གཞན་དུ་ན་ཟེར་ན་ག་རེ། གལ་ཏེ་འབྱེད་ཐུབ་ཀྱི་ཡོད་ན་ཟེར། ད་འདི་ལས་པའི་དེ་ནི་ཤིང་རྟ་ཆེན་པོ་དག་གིས་གྲངས་ངེས་འབྱེད་པའི་དགོངས་འགྲེལ་བརྩམས་པ་དོན་མེད་པར་འགྱུར་བའི་ཕྱིར་ཟེར་གཅིག་བྱས། སུས་ར་ལས་གྲངས་ངེས་ཀྱི་ཚུལ་ག་རེ་ཟེར། མི་མཐུན་པ་དུ་མ་གསུངས་པའི་ཕྱིར་ཟེར་གཉིས་བྱས། འདི་ནི་འདིའོ་ཞེས་གསུངས་པ་ཙམ་གྱིས་ལུང་གིས་དེ་ལྟར་བཞག་པ་ནི་མི་ནུས་ལ། དེའི་ཚེ་སྤྱི་ལ་དེ་ལྟར་མ་ཁྱབ་ན་བྱེ་བྲག་གྲངས་ངེས་ལ་ཡང་འདི་འདིའོ་ཞེས་གསུངས་པ་ཙམ་གྱིས་སྒྲུབ་པར་མི་ནུས་པའི་ཕྱིར་རོ་ཟེར། རེད་བ། ད་དེ་རིགས་པ་གནོད་བྱེད་གསུམ་སྟོན་ཡོད་ད། ལུང་ཙམ་གཅིག་གིས་འདི་གྲངས་དོན་རེད། འདི་ངེས་དོན་རེད་ཟེར་ནས་ལུང་ཙམ་གཅིག་གིས་ག་རེ་གྲངས་ངེས་བཞག་ཐུབ་ཀྱི་མ་རེད། གལ་ཏེ་བཞག་ཐུབ་ན། ཤིང་རྟ་ཆེན་པོ་དང་། དེ་ནི་དེ་ལ་གནོད་བྱེད་ག་ཚོད་བཏང་། གསུམ། གནོད་བྱེད་གསུམ་བཏང་རེད། གནོད་བྱེད་དང་པོ་དེ་ཅི་བཏང་། ཤིང་རྟ་ཆེན་པོ་དག་གིས་གྲངས་ངེས་འབྱེད་པའི་དགོངས་འགྲེལ་བརྩམས་པ་དོན་མེད་པར་འགྱུར་བའི་ཕྱིར་ཟེར། རེད་བ། འདི་གྲངས་དོན་རེད། འདི་ངེས་དོན་རེད་ཟེར་དེ་ཙམ་གཅིག་གིས། ཁོ་གྲངས་དོན་དང་ངེས་དོན་ཡིན་པ་ཐག་བཅད་ཐུབ་ཡོད་ན། ཨ་ནི་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་དེ་རྒྱལ་བའི་གསུང་རབ་ལ་གྲངས་དོན་དང་ངེས་དོན་དེ་ངལ་བ་བརྒྱ་ཕྲག་མང་པོ་དཔེ་བྱས་ཟེར་དགོངས་འགྲེལ་མང་པོ་བརྩམས་འདུག་གི་མ་རེད་བ། དཔེར་ན་ང་ཚོ་ག་རེ་ཟེར་གི་རེད། ལས་ཀ་ཆུང་ཆུང་ཞིག་ལ་མི་ཆེན་པོ་ཞིག་གིས་དཀའ་ལས་གྲོང་བ་ཞིག་རྒྱག་དེ་བསྡད་དེ་བསྡད་ན་དེ་གད་མོ་ཤོར་ས་ཆགས་བསྡད་རེད། དེ་ཡིན་ཙང་འདི་གྲངས་དོན་འདི་ངེས་དོན་རེད་ཟེར་ལུང་དེ། འདི་གྲངས་དོན་འདི་ངེས་དོན་རེད་ཟེར་དེ་ཙམ་གཅིག་གིས་གྲངས་ངེས་ཤེས་ཐུབ་ཀྱི་ཡོད་ན། དེ་ནི་གྲངས་དོན་ངེས་དོན་གྱི་ཡིན་པའི་གི་ལུང་དང་རིགས་པ་མང་པོ་ཞིག་ངལ་བ་བརྒྱ་ཕྲག་བཟོས་ནས་གྲངས་ངེས་ཤེས་དེ་ཡང་ཚང་མ་ག་རེ། དེ་ཕན་ཐོགས་མེད་ཀྱི་ཆགས་དེ་རེད། ག་རེ་ཟེར་ན་དེ་འདྲའི་དཀའ་སྤྱད་སྡུག་རུས་མང་པོ་བཟོ་དགོས་མ་རེད་བ། ག་ཡིན་ཟེར་ན་ངེས་དོན་གྲངས་དོན་གསུངས་པ་ཙམ་གྱིས་གྲངས་ངེས་ཤེས་ཐུབ་ཀྱི་འདུག་ཨ་ཟེར། ཞེས་དང་པོ་དེ་འགྲོ་སྟངས་ཏག་ཏག་འགྲིག་སོང་ཨ། ཞེས་གཉིས་པ་དེ། གསུང་རབ་ལས་གྲངས་ངེས་འཇོག་ཚུལ་མི་མཐུན་པ་དུ་མ་གསུངས་པའི་ཕྱིར་དང་། འདི་གྲངས་དོན་རེད་ཟེར་ན་གྲངས་དོན་དང་འདི་ངེས་དོན་རེད་ཟེར་ན་ངེས་དོན་སུ་འཇོག་ཐུབ་ཀྱི་ཡོད་ན། ཡུལ་རྗེས་དྲན་དུས་སུ་ལྟ་བུ་དེ། གྲངས་དོན་དང་ངེས་དོན་གཉིས་ཀ་ཐོབ་པའི་ཤེས་ཡོད་རེད་ཟེར། ཡུལ་རྗེས་དྲན་དུས་སུ་དེ་གྲངས་དོན་ཡིན་ཏེ། མདོ་སྡེ་དགོངས་འགྲེལ་སྐབས་སུ་རྗེས་དྲན་དུས་སུ་ཅི་རེད། གྲངས་དོན་རེད་ཟེར་གསུངས་འགྲོ་བ་ཟེར། རྗེས་དྲན་དུས་སུ་ངེས་དོན་ཡིན་ཏེ་བློ་གྲོས་མི་ཟད་པའི་མདོ་ཡི་སྐབས་སུ་ག་རེ། ངེས་དོན་རེད་ཟེར་གསུངས་འགྲོ་བ་ཟེར། འདི་གྲངས་དོན་རེད། འདི་ངེས་དོན་རེད། ལུང་ཙམ་གཅིག་གིས་གྲངས་དོན་དང་ངེས་དོན་བཞག་ཐུབ་ཡོད་ན། རྗེས་དྲན་དུས་སུ་ལྟ་བུ་གཞི་གཅིག་ནས་ག་རེ་ཆགས་ཟེར། གྲངས་དོན་དང་ གྲངས་དོན་དང་ངེས་དོན་གཉིས་ཀ་ཐོབ་པའི་ཤེས་ཡོད་རེད་ཟེར། ག་རེ་ཟེར་ན་རྗེས་དྲན་དུས་སུ་གཅིག་ཉིད་ལ་གྲངས་དོན་དང་ངེས་དོན་རེད་ཟེར་ནས་གསུང་ཚུལ་མི་མཐུན་པ་འདུག་བ་ཟེར། མདོ་སྡེ་དགོངས་འགྲེལ་སྐབས་སུ་ཁོ་ཅི་རེད། གྲངས་དོན་རེད་ཟེར་གསུངས་ཤག་བློ་གྲོས་མི་ཟད་པའི་མདོ་ཡི་སྐབས་སུ་ཁོ་ཅི་རེད། ངེས་དོན་རེད་ཟེར་གསུངས་ཤག་དེ་ལྟ་ན་རྗེས་དྲན་དུས་སུ་གཅིག་ཉིད་ལྟ་བུ་ག་རེ་ཆགས་འདུག་གཞི་མཐུན། གྲངས་དོན་ངེས་དོན་གཉིས་ཀའི་གཞི་མཐུན་ལྟ་ཡི་ཉེན་ཁ་འདུག་ཟེར་ལ། རིགས་པ་གཉིས་པ་དེ་ཏག་ཏག་འགྲིག་སོང་ཨ། ལགས་སོ། ད་གནོད་བྱེད་གསུམ་པ་དེ་ག་རེ་རེད། དེ་ནི་དེའོ་ཞེས་གསུངས་པ། རེད་བ། འདི་ནི་འདིའོ་ཞེས་གསུངས་པ་ཙམ་གྱིས་དེ་ལུང་གིས་དེ་ལྟར་བཞག་པར་མི་ནུས་ལ་ཟེར། སྤྱིར་བཏང་ནས། སྤྱིར་བཏང་ནས་བཅོམ་ལྡན་འདས་ཀྱིས་མདོ་ཡི་སྐབས་སུ། འདི་རེད་ད། འདི་རེད་ད་ཟེར། འདི་རེད་ད། འདི་མ་རེད་ད་ཟེར་གསུངས་པ་ཙམ་གྱིས་དེ་དང་དེ་བཞག་ཐུབ་མ་རེད་བ་ཟེར། དཔེར་ན་བཅོམ་ལྡན་འདས་ཕ་དང་མ་བསད་བྱ་ཡིན་གསུངས་རེད་བ། ག་ཟེར། རྒྱལ་པོ་མ་སྐྱེས་དགྲ་ལ་ག་རེ་བྱས་གསུངས་པ། ཕ་དང་མ་བསད་བྱ་ཡིན་གསུངས་རེད་བ། དེ་ལ་བདག་མེད་པ་བསྟན་དུ་མི་རུང་བའི་གདུལ་བྱ་ལ་ཅི་གསུངས། གང་ཟག་གི་བདག་ཡོད་ཟེར་གསུངས་རེད་བ། དེ་འདྲ་ཡིན་ཙང་སྤྱིར་བཏང་བསྟན་པ་བཅོམ་ལྡན་འདས་ཀྱི་གསུང་རབ་ནང་ལ་འདི་རེད་ད། འདི་མ་རེད་ད་ཟེར་གསུངས་པ་ད་ག་རང་གིས་དེ་དང་དེ་རེད་ཟེར་ནས་ཐག་བཅད་ཨ་ཐུབ། མ་ཐུབ་ད་རེད། དེ་ཟེར་བས། སྤྱིར་བཏང་ནས་བསྟན་པ་བཅོམ་ལྡན་འདས་ཀྱིས་འདི་རེད་ད། འདི་མ་རེད་ད་ཟེར་གསུངས་པ་ད་ག་རང་ག་རེ་དེ་དང་དེ་ཡིན་པའི་ག་རེ་ངེས་པ་མི་འདུག་ག་ཟེར། སྤྱི་ལ་དེ་འདྲའི་ངེས་པ་མི་འདུག་ག་ཟེར། སྤྱི་ལ་དེ་འདྲའི་ངེས་པ་མེད་པ་ནང་བཞིན་བྱེ་བྲག་འདི་གྲངས་དོན་རེད་ད། འདི་ངེས་དོན་རེད་ད་ཟེར་གསུངས་པ་ཙམ་གྱིས་གྲངས་དོན་དང་ངེས་དོན་ག་རེ་བཞག་ཐུབ་ཀྱི་མ་རེད་ཟེར། འདི་གྲངས་དོན་རེད་ད། འདི་ངེས་དོན་རེད་ད་ཟེར་བྱེ་བྲག་བཞི་ལ་བཀར་ནས་ དྲང་དོན་དང་ངེས་དོན་བཞག་ཐུབ་ཀྱི་རེད་ཟེར་བཞག་ཐུབ་ཀྱི་མ་རེད། བཞག་མི་ཐུབ་དེ་སྤྱིར་བཏང་ནས་འདི་རེད་ད་འདི་མ་རེད་ད་ཟེར་གསུངས་པ་ཙམ་གྱིས་ག་རེ། འདི་དང་འདི་མ་ཡིན་པའི་ག་རེ་ངེས་པ་མི་འདུག་ད་ལུང་ཙམ་གྱིས་དྲང་ངེས་འབྱེད་ཐུབ་ཀྱི་མེད་ན་ད་ག་འདྲས་བྱེད་དགོས་ཟེར་ན། དེའི་ཕྱིར་གསུང་རབ་ཀྱི་དྲང་ངེས་འབྱེད་པ་ལུང་བསྟན་པའི་ཤིང་རྟ་ཆེན་པོ་དག་གིས་དྲང་ངེས་ཀྱི་དགོངས་པ་བཀྲལ་ཞིང་། རེད་བ། ད་ག་རེ་ཟེར་ན་རྒྱལ་བའི་གསུང་རབ་ཀྱི་དྲང་ངེས་དེ་རྒྱལ་བའི་གི་དྲང་དོན་དང་ངེས་དོན་རེད་ཟེར་ལུང་ལས་གསུངས་པ་ཙམ་གྱིས་དྲང་དོན་ངེས་དོན་ཡིན་པ་ག་རེ་ཐག་གཅོད་གནང་ཐུབ་ཀྱི་མ་རེད་ཟེར། ད་ངེས་དོན་དང་དྲང་དོན་གསུངས་པ་ཙམ་གྱིས་ཐག་གཅོད་གནང་ཐུབ་ཀྱི་མེད་ན་ད་འོ་ན་ཐབས་ཤེས་ཡོད་ཟེར་ན་ཐབས་ཤེས་ཡོད་རེད་ཟེར་དགོས་རེད། ཐབས་ཤེས་སུ་ལ་བསྟེན་དགོས་ཟེར་ན་རྒྱལ་བའི་གསུང་རབ་ཀྱི་དྲང་ངེས་འབྱེད་པའི་ཤིང་རྟ་ཆེན་པོ་གི་ལ་དྲང་དོན་ངེས་དོན་གྱི་ག་རེ་ཟེར། ཤིང་རྟ་ཆེན་པོ་དག་གིས་རྒྱལ་བའི་གསུང་རབ་ཀྱི་དྲང་དོན་དང་ངེས་དོན་རྣམ་པར་འབྱེད་ས་དེ་ལ་ནི་ག་རེ་སློབ་སྦྱོང་བཟོ་དགོས་རེད་ཟེར་ལ་རེད་བ། རེད་བ། གསུང་རབ་ལས་དྲང་དོན་ངེས་དོན་གསུངས་པ་ཙམ་གྱིས་དྲང་དོན་ངེས་དོན་ཐག་གཅོད་གནང་ཐུབ་མ་སོང་ཨ། ད་དྲང་དོན་ངེས་དོན་ཐག་གཅོད་ག་འདྲས་སེ་གནང་དགོས་རེད་ཟེར་ན། རྒྱལ་བའི་གསུང་རབ་དྲང་དོན་ངེས་དོན་ཨ་ནི་ག་རེ་དྲང་ངེས་ཕྱེ་བའི་ཤིང་རྟ་ཆེན་པོ་དེ་ལ། དྲང་དོན་དང་ངེས་དོན་ཕྱེ་ཚུལ་དེ་ལ་ཨ་ནི་ག་རེ་སློབ་སྦྱོང་བཟོ་དེ་ལ་བསྟེན་དགོས་ཟེར་ལ་རེད་བ། རེད་བ། དེའི་ཕྱིར་གསུང་རབ་ཀྱི་དྲང་ངེས་འབྱེད་པ་ལུང་བསྟན་པའི་ཤིང་རྟ་ཆེན་པོ་དག་གིས་དྲང་ངེས་བཀྲལ་ཞིང་ཟེར་ཟེར། ཤིང་རྟ་ཆེན་པོ་དག་གིས་དྲང་ངེས་རྒྱལ་བའི་གསུང་རབ་ཀྱི་དྲང་ངེས་འབྱེད་པ་རྒྱལ་བ་རང་གིས་ལུང་བསྟན་བཞག་ཡོད་རེད། ཨ་ནི་ཁོང་ཚོ་གི་དྲང་ངེས་འབྱེད་ས་དེ་ལ་ནི་ག་རེ་བསྟེན་དགོས་ཀྱི་རེད་ཟེར་ལ་རེད་བ། ཁོང་ཚོ་གི་དྲང་ངེས་འབྱེད་པ་དེ་ལ་བསྟེན་དགོས་ཀྱི་ཡོད་ན་ཨ་ནི། མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀའི་ལ་གསུང་རབ་ཀྱི་དྲང་ངེས་འབྱེད་པ་གཉིས་ཀ་གི་ལུང་བསྟན་ཡོད་དེ། གཉིས་ཀས་བཤད་ས་དེ་ནི་གཉིས་ཀ་དེ་རེད་ཟེར་དེ་ནི་འགྲིག་གི་རེད་པས། འགྲིག་མ་རེད། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀས་སྐད་ཆ་བཤད་ས་དེ་ནི་འགྲིག་གི་རེད། གཉིས་ཀ་ལ་དེ་གསུང་རབ་ཀྱི་དྲང་ངེས་འབྱེད་པ་ལུང་བསྟན་རེད་དེ། ཁྱེད་གཉིས་ཀས་སྐད་ཆ་བཤད་ས་དེ་གཉིས་ཀ་ཁས་ལེན་དེ་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད་ཟེར། ཤིང་རྟ་ཆེན་པོ་ལ་དྲང་ངེས་བཀྲལ་ས་དེ་ལ་བསྟེན་དགོས་ཀྱི་ཡོད་རེད་དེ། ཤིང་རྟ་ཆེན་པོ་དེ་ཡང་ག་འདྲ་ཞིག་དགོས་ཟེར་ན་དེ་ཡང་ཟེར་སོང་། ཤིང་རྟ་ཆེན་པོའི་དྲང་ངེས་འབྱེད་པ་ལ་སློབ་སྦྱོང་བཟོ་གི་རེད། ཤིང་རྟ་ཆེན་པོ་གཉིས་ཀ་ལ་བསྟེན་དེ་ནི་འགྲིག་གི་རེད་པས། འགྲིག་གི་མ་རེད། ཤིང་རྟ་ཆེན་པོ་དེ་ཡང་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། ཤིང་རྟ་ཆེན་པོ་དེ་ཡང་ངེས་དོན་གྱི་གསུང་རབ་ཀྱི་གཞན་དང་འདྲ་བ་ལ་གནས་གཞན་དང་གཞན་དུ་དྲང་དུ་མི་རུང་བ་ངེས་པས་དེ་ག་རེ་ཟེར། སྒྲུབ་བྱེད་ཀྱི་རིགས་པས། དེ་ངེས་པས་སྒྲུབ་བྱེད་ཀྱི་རིགས་པས་ལེགས་པར་གཏན་ལ་ཕབ་པ་ཞིག་གི་རྗེས་སུ་འབྲངས་དང་། ཨ་ནི་འབྲངས་ནས་དགོངས་པ་ཚོམ་དགོས་ཀྱི་རེད་ཟེར། ཤིང་རྟ་ཆེན་པོ་གི་དྲང་ངེས་འབྱེད་པ་ལ་ལྟོས་དགོས་རེད། ཤིང་རྟ་ཆེན་པོ་དེ་ཡང་ག་འདྲ་ཞིག་ལ་ལྟོས་དགོས་ཟེར་ན། ཤིང་རྟ་ཆེན་པོ་དེ་ཡི་ངེས་དོན་གྱི་གསུང་རབ་གཞན་དང་འདྲ་བ་ལ་རིགས་པའི་གནས་གཞན་ཡིན་ཏེ། གཞན་དུ་དྲང་དུ་མི་རུང་བའི་རིགས་པས་ལེགས་པར་གཏན་ལ་ཕབ་སྟེ་ནི་ཤིང་རྟ་ཆེན་པོ་དེའི་རྗེས་སུ་འགྲོ་དགོས་རེད་ཟེར། རེད་བ། དེ་ཡང་ཟེར་ཚིག་དེ་ནུས་པ་ཆེན་པོ་བསྟན་ཡོད་རེད་ད། ངས་ད་ནི་དགོངས་པ་འགྲེལ་སྟངས་དེ་ཁྱེད་ཚོ་བློ་བཟང་གིས་དེ་འདྲ་ཟེར་འགྲེལ་བཤད་རྒྱག་ཡོད། དེ་དངོས་གནས་འདི་ཅི་ཤེས་པ་ཞིག་འགྲེལ་བཤད་རྒྱག་ད། ད་མཐའ་བསྡུས་ན་ག་འདྲ་དགོས་རེད། དྲི་མ་མེད་པའི་རིགས་པས་དབྱེ་དགོས་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་ཨ་ནི་ག་རེ་སྨྲ་མི་སེམས་ཞེས་མི་རིགས་པའི་ཕྱིར་དང་། གཉིས་པའི་དེ་ཁོ་ན་ཉིད་ཀྱང་། འཐད་པས་དྲིས་པའི་རིགས་པས་དེ་བཞིན་དུ་བསྟན་པའི་ཕྱིར་རོ་ཟེར། ད་འདིའི་སྐབས་སུ་དེ་ནི་ད་ང་ཚོ་བསམ་འདུག་ད། དེ་ཡང་མཐའ་བསྡུས་ན་ག་རེ། དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོའི་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་ཟེར་ཚར་རོ། ད་འདིའི་མཚམས་དུ་དེ་ལ་མི་སུ་ག་རེ་ཟེར། ཚད་མའི་སྐྱེས་བུ་ཡིན་མ་ཡིན། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་སྟངས། མཐའ་བསྡུས་ན་དྲི་མ་མེད་པའི་རིགས་པ་ལ་ལྟོས་དགོས་ཟེར་གྱི་རིགས་པ་དེ་ག་འདྲས་འཇོག་དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཟེར་འདུག་ལགས་སོ། དྲི་མ་མེད་པའི་རིགས་པ་ཉིད་ཀྱིས་དབྱེ་དགོས་ཟེར་བའི་དྲི་མ་མེད་པའི་རིགས་པ་དེ་ག་རེ་འཇོག་དྲི་མ་མེད་པའི་རིགས་པ་ལ་དབྱེ་དགོས་ཟེར་བའི་རིགས་པ་དེ་དང་འགལ་ཟེར་བའི་རིགས་པ་དེ་གཉིས་གཅིག་པ་ཨ་རེད། ཨ་རེད། བྱས་ཙང་རིགས་པ་དང་འགལ་ཟེར་བའི་རིགས་པ་དེ་ག་འདྲས་འཇོག་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་སྟངས་ཅི་འདྲ་ཡིན། ཨ་ནི་ཚད་མའི་སྐྱེས་བུ་ཡིན་མིན་ཡིན་ཅི་འདྲ་ལྟ། ད་རིགས་གཅིག་གི་ཨ་ནི་ཚད་མའི་སྐྱེས་བུ་ཟེར་དེ་ཅིག་དེ་ཨ་ནི་ཤེས་ཀྱི་ཟེར་ཡིད་བརྟན་ཀྱི་དེ་ཅིག་སངས་རྒྱས་འཕགས་པ་གཅིག་པོ་ཚད་མའི་སྐྱེས་བུ་རེད་ཟེར་དེ་ངེས་ཡོད་རེད། གོ་གི་འདུག་ཚད་མའི་སྐྱེས་བུ་ཟེར་དེ་ཅིག་དོ། ཚད་མའི་སྐྱེས་བུ་དང་སངས་རྒྱས་འཕགས་པ་གཅིག་པ་རེད་ཟེར་གྱི་ད་ཚད་མའི་སྐྱེས་བུ་ཟེར་གི་མ་རེད། རེད་བ། གནད་དོན་འགའ་ཞིག་གི་སྟེང་ལ་མི་སླུ་བ་དེ་ལ་སྐྱེས་བུ་མི་སླུ་བ་ཟེར་དུ་མ་རེད་ཟེར་ལ། གནད་དོན་འགའ་ཞིག་གི་སྟེང་ལ་གནས་ཚུལ་འགའ་ཞིག་གི་སྟེང་ལ་གང་ཟག་དེ་སླུ་བ་མེད་པ་ཆགས་ན་ཡང་གང་ཟག་ཁོ་རང་རྩ་བའི་སླུ་བ་མེད་པ་རེད་ཟེར་ངེས་འཛིན་བཟོ་ཐུབ་ཀྱི་མ་རེད་བ། རེད་བ། གཞི་གཅིག་ལ་མི་སླུ་བ་ཡིན་ངེས་ཀྱི་མ་གཏོགས་གང་ཟག་ལ་ཡོད་པའི་ཆ་ཐམས་ཅད་སླུ་དེ་ངེས་ཀྱི་གང་ཟག་ཅིག་ཡོད་ཀྱི་མ་རེད་ད། བྱས་ཙང་གནད་དོན་བྱེ་བྲག་པ་འགའ་ཤས་ལ་མི་སླུ་བ་ཙམ་གྱིས་གང་ཟག་དེ་མི་སླུ་བ་ངེས་འཛིན་བཟོ་ཐུབ་མ་རེད་བ། གང་ཟག་དེ་མི་སླུ་བ་ཟེར་དེ་ག་རེ་ཟེར་ན་ཆ་ཐམས་ཅད་ལ་ག་རེ་མི་སླུ་བ་ཞིག་ངེས་འཛིན་བཟོ་དགོས་རེད་ཟེར་ལ། ཆ་ཐམས་ཅད་ལ་དེ་དང་རྣམ་པ་ཐམས་ཅད་ཆ་ཐམས་ཅད་ལ་མི་སླུ་བ་ཡིན་ན་སུ་རེད་ཟེར། སངས་རྒྱས་རེད་ཟེར། བསམ་བློ་དེ་འདྲའི་ཐོག་ནས་སྐྱེས་བུ་མི་སླུ་བ་དང་སྐྱེས་བུ་ཚད་མ་དེ་སངས་རྒྱས་འཕགས་པ་མ་གཏོགས་ཡོད་མ་རེད་ཟེར་མཁན་ཡོད་རེད་བ། ད་ང་ཚོ་མི་སླུ་བ་ཟེར་དེ་ཞིག་དེ་ཆ་ཐམས་ཅད་ལ་ག་རེ་མི་སླུ་བ་ཡིན་གི་མ་རེད། མི་སླུ་བ་ཟེར་ཞིག་དེ་ག་བ་ལ་མི་སླུ་བ་གི་ཟེར། རྣམ་གྲོལ་དོན་དུ་གཉེར་བའི་སྐྱེས་བུ་ལ་ཨ་ནི་ག་མི་སླུ་བ་ཡིན་གྱི་རེད། རྣམ་གྲོལ་ཐར་པ་དོན་དུ་གཉེར་བའི་སྐྱེས་བུ་དེ་ལ་ཨ་ནི་ཐར་ལམ་དེ་ཉིད་ལ་མི་སླུ་བ་ཆགས་ཟེར་ན་མི་སླུ་བ་ཟེར་བཞག་གི་རེད་མ་གཏོགས་ཆ་ཐམས་ཅད་ལ་མི་སླུ་བ་བཞག་གི་མ་རེད་ཟེར་ལ། ད་ནི་དེའི་དཔེ་མཚོན་ག་རེ་བཀོད་ཡོད། ང་ཚོ་པའི་ཆུ་གི་སྒོ་ལ་ཆུ་བོ་གངྒཱའི་གི་སྒོ་ལ་བྱེ་མ་གི་གྲངས་ཀ། ཆུ་བོ་གངྒཱའི་གི་ཆུ་གི་སྒོ་ལ་བྱེ་མའི་གི་གྲངས་ཀ་དེ་ཤེས་ན་འདྲ་མ་ཤེས་ན་འདྲ་གནད་འགག་དེ་ཙམ་ཡོད་མ་རེད་ལ། རེད་བ། ཆུ་བོ་གངྒཱའི་གི་བྱེ་མའི་གྲངས་ཀ་དེ་ཤེས་ན་དེ་ཙམ་རེད། མ་ཤེས་ན་གནད་འགག་ཅི་ཡོད་མ་རེད། ད་ག་ནང་བཞིན་གྱི་རྒྱང་རིང་པོ་དཔེ་རྒྱང་ཐག་རིང་པོ་དེ་ཞེ་པོ་མཐོང་དགོས་ཡ་ཅིག་ཡོད་མ་རེད། རེད་བ། གལ་ཏེ་རྒྱང་རིང་པོ་ཞེ་པོ་ཅིག་མཐོང་དགོས་ན་བྱ་རྒོད་ལ་བལྟས་ཤོག་ལ། གལ་ཏེ་རི་མཐོ་ཚད་ཡོད་ན་ཚུར་ཕྱོགས་བྱ་རྒོད་ལྟད་མོ་ཆེ་ཟེར་ལ། ནང་གི་ཚེ་ཐག་རིང་པོ་ཞེ་པོ་ཅིག་མཐོང་དགོས་ངེས་ཀྱི་བཤེས་གཉེན་དགེ་བའི་བཤེས་གཉེན་བསྟེན་དགོས་ན་བྱ་རྒོད་ལ་བལྟས་ཤོག་ཏག་ཏག་རེད་ཟེར་ལ། དེ་དེའི་གོང་དུ་ཚིག་ཡོད་ད་དེ་ཆུ་གི་ནང་ལ་བྱེ་མ་དང་དེ་ཀྱི་གྲངས་ཀ་ཤེས་དགོས་ཡ་ཅིག་ཡོད་མ་ལ། ད་སོ་སོ་དགེ་བའི་བཤེས་གཉེན་བསྟེན་དགོས་ཡ་དེ་ཤེས་དགོས་ཀྱི་ཅི་ཤེས་དགོས་རེད་ལ། རེད་བ། ཨ་ནི་རྣམ་གྲོལ་དོན་དུ་གཉེར་མཁན་དེ་ལ་བླང་དོར་ཕྱིན་ཅི་མ་ལོག་པ་བསྟེན་མཁན་དེ་ཤེས་དགོས་ཀྱི་རེད་ལ། དེ་འདྲ་ཡིན་ཙང་མི་སུ་གི་ད་སྐྱེས་བུ་ཚད་མ་ཟེར་ཡོད་ཅི་ནས་ངོས་འཛིན་ཟེར། བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ། རྣམ་གྲོལ་དོན་དུ་གཉེར་བའི་བཤེས་གཉེན་གྱི་བླང་བྱ་དང་སྤང་བྱ་ག་རེ། སྤང་དགོས་ཡ་དེ་སྡུག་ཀུན་གཉིས་རེད་བ། ཚུར་བླང་དགོས་ཡ་དེ་ཅི་ནས་སྒོམ་ལམ་གཉིས་རེད་བ། བྱས་ཙང་བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་བསྟེན་མཁན་ཞིག་ལ་ད་ནི་ཅི་ཟེར། སྐྱེས་བུ་ཚད་མ་ཟེར་གི་རེད་ཟེར་ནས་མི་མང་པོས་དེ་ངོས་འཛིན་སོང་། སྐྱེས་བུ་ཚད་མ་ཟེར་གྱི་ག་འདྲ་ན་ཟེར། བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པར་སྟོན་པ་ནི་གི། བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་བསྟེན་ཐུབ་མཁན་གྱི་དེ་ནི་སྐྱེས་བུ་ཞིག་ལ་ག་སྐྱེས་བུ་ཚད་མ་ཟེར་གི་རེད། དེ་ཡིན་པའི་བཟོ་ན་ཅིག་ཡོད་རེད་ད། ད་དུང་རྣམ་འགྲེལ་ནང་ལ་དེ་གསུངས་ཡོད་རེད་བ། བླང་དོར་དོན་གཞན་དེ་ཉིད་ནི། མཐའ་དང་བཅས་པར་རིག་མཛད་པ། གང་དེ་ཚད་མ་ཉིད་འདོད་ཀྱང་། ཐམས་ཅད་རིག་མཛད་མ་ཡིན་ནོ་ཟེར། དེ་རྣམ་འགྲེལ་ཟེར་ཚིག་དེ་ཅི་ཟེར། བླང་དོར་དོན་གཞན་དེ་ཉིད་ནི། མཐའ་དང་བཅས་པར་ངེས་མཛད་པ། གང་དེ་ཚད་མ་ཉིད་འདོད་ཀྱང་ནི་ག་རྩོད་པའི་ཐད་ཐམས་ཅད་རིག་མཛད་མ་ཡིན་ནོ་གསུངས་འདུག་བ། བྱས་ཙང་དེ་ཅི་བྱས་ཟེར་ན་བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་བསྟེན་མཁན་དེ་ཙམ་གྱིས་འགྲིག་གི་རེད་མ་གཏོགས་ཐམས་ཅད་ཤེས་དགོས་ཡ་ཅིག་ཡོད་མ་རེད་ལ། དེ་ཚིག་དེ་ལ་དེ་ནི་ད་སྐྱེས་བུ་ཚད་མ་ཟེར་ན་འདྲ་དགེ་བའི་བཤེས་གཉེན་ཟེར་ན་འདྲ་ཅི་འདྲ་ཞིག་དགོས་ཀྱི་རེད་ཟེར་ན་བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་བསྟེན་ཐུབ་མཁན་ཞིག་དགོས་ཀྱི་རེད་ཟེར་ལ་རེད་བ། བྱས་ཙང་སྐྱེས་བུ་ཚད་མའི་གི་དོན་ག་རེ་བརྗོད་པ་ཟེར་ན་མི་མང་པོ་ཞིག་གིས་ཅི་ཟེར། བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་བསྟེན་ཐུབ་མཁན་སྐྱེས་བུ་དེ་སྐྱེས་བུ་ཚད་མའི་གི་ཨ་ནི་ག་དེ་ཡིན་ཟེར་བརྗོད་མཁན་ཡོད། ད་ང་ཚོ་ཤེས་ཚ་བོ་བསམ་བློ་གཏོང་ན་སྐྱེས་བུ་ཚད་མ་དེ་ལ་ཡང་གསུམ་མེད་འགྲོ་བསམ་གི། སྐྱེས་བུ་ཆུང་ངུ་ལ་ལྟོས་པའི་སྐྱེས་བུ་ཚད་མ། སྐྱེས་བུ་འབྲིང་ལ་ལྟོས་པའི་སྐྱེས་བུ་ཚད་མ། སྐྱེས་བུ་ཆེན་པོ་ལ་ལྟོས་པའི་སྐྱེས་བུ། སྐྱེས་བུ་ཚད་མ་དེ་ལ་སྐྱེས་བུ་ཚད་མ་ཆུང་ངུ་སྐྱེས་བུ་ཚད་མ་འབྲིང་སྐྱེས་བུ་ཆེན་པོ་ཚད་མ་ཟེར། སྐྱེས་བུ་ཚད་མ་དེ་ལ་ཆུང་འབྲིང་ཆེ་ཟེར་ཡས་ཟེར་ཅི་བྱས་ན་བཤད་ཆོག་གི་མེད་འགྲོ་བསམ་གི་དེ་ད། གོ་གི་ངས་ག་རེ་ཟེར། སྐྱེས་བུ་ཚད་མ་ཆུང་ངུ། སྐྱེས་བུ་ཚད་མ་འབྲིང་། སྐྱེས་བུ་ཚད་མ་ཆེན་པོ། སྐྱེས་བུ་ཆེན་པོའི་གི་ཆོས་ཀྱི་ཉམས་ལེན་ཇི་མ་ཇི་བཞིན་ལག་ལེན་བཟོ་ཐུབ་མཁན་དེ་ག་རེ། སྐྱེས་བུ་ཚད་མ་ཆེན་པོ། སྐྱེས་བུ་འབྲིང་གི་བླང་དོར་གྱི་ཉམས་ལེན་དེ་ཕྱིན་ཅི་མ་ལོག་པ་བསྟེན་ཐུབ་མཁན་དེ་ལ་ག་རེ། སྐྱེས་བུ་ཚད་མ་འབྲིང་། སྐྱེས་བུ་ཆུང་ངུ་གི་ཨ་ནི་ལམ་གྱི་ག་རེ་ཟེར་བླང་དོར་ཉམས་ལེན་དེ་ཕྱིན་ཅི་མ་ལོག་པ་བསྟེན་ཐུབ་མཁན་དེ་ལ་ག་རེ། སྐྱེས་བུ་ཆུང་ངུ་ག་རེ། སྐྱེས་བུ་ཚད་མ་ཆུང་ངུ་ཟེར། སྐྱེས་བུ་ཚད་མ་དེ་ལ་སྐྱེས་བུ་ཆུང་འབྲིང་ཆེ་ཟེར་ཡོད་པ་ནང་བཞིན་སྐྱེས་བུ་ཚད་མ་དེ་ལ་ཡང་ག་རེ། ཆུང་འབྲིང་ཆེ་ཟེར་ནང་བཞིན་བཤད་ཆོག་གི་མེད་འགྲོ་ཟེར། མདོར་ན་སྐྱེས་བུ་ཚད་མ་ཡིན་མིན་ཡང་ཞིབ་འཇུག་བཟོ་དགོས་པ་རེད་ད། གཉིས་པ་དེ་ག་རེ་ཟེར། རིགས་པ་དང་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་མི་ལེན་ག་འདྲ་རེད། སྤྱིར་བཏང་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་མི་ལེན་གྱི་སྐོར་དེ། དགེ་བློ་བཟང་དབང་ཕྱུག་གི་དྲང་ངེས་གསེར་ཕྲེང་དེའི་སྐོར་ལ་ཨ་ནི་བསམ་ཚུལ་མང་པོ་དང་དེའི་སྐོར་ལ་ཞིབ་འཇུག་མང་པོ་གསུངས་ཡོད། དེ་ཏོག་ཙམ་ལྟ་ཐུབ་ན་ཡག་པོ་ཡོད།